ཨོ་ད་ང་ཚོ་ཀེ་མོར་ལ་ཡོད། ཀེ་མོར་ལ་ཀེ་མོར་ལ་ཆང་ཁ་སླེབས་ཡིན་པ། ཞོགས་ཀས་སླེབས། ད་དེ་རིང་དགོང་དག་ཅིག་བསྡད་ཡིན་པ། ད་ཀེ་མོར་ལ་རི་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་ཐི་རི་སི་སི་ཊར་སྤུན་ཀྱག་བུ་མོ་གསུམ་ལབ་ཡ་ཅིག་ཡོད་རེད་བ། དེ་ངས་ཁྱེད་རང་ཚོ་ལ་དེ་ཆེད་སོང་དང་དེ། དེ་ལ་ག་རེ་ཟེར་ན་ཐི་རི་སི་སི་ཊར་ཟེར། སྤུན་ཀྱག་བུ་མོ་གསུམ་ལབ་ཡ་ཅིག་རི་འདི་ལ་དེ་རེད། དེ་ཅི་ལྟ་གི་པའི་སྐྱིད་པོ་རེད་ར། ང་ཚོ་དེ་ལ་བསྡད་ཡོད། ད་ལྟ་ང་བསྡད་ས་གི་ཟམ་ཁ་དེ་ནི་ངས་བརྙན་ཐུང་དུ་དེ་ནི་བཟོ་གི་ཡོད། དེ་བྱས་ནས་དཔེ་སྐྱིད་པོ་འདུག་ང་ཟམ་ཁ་གི་དེ་བསྡད་ས་རུམ་གི་དེ་ཕྱི་ལོགས་ལ་ནི་རྒྱག་གི་ཡོད། དེ་ནི་དཔེ་སྐྱིད་པོ་འདུག་དེ་དེ་པ་ར་ཐ་ནི་རི་གི་བཀོད་ནི་དཔེ་སྙིང་རྗེ་མོ་དེ། ཡིན་ན་དེ་ཕར་ཕྱོགས་དེ་ཚོ་ཚང་མ་མགྲོན་ཁང་རེད་ཤག་དེ་ནི་ཕར་ཕྱོགས་ཚོ་གི་རྒྱབ་ལ་ད་རི་ག་འདྲ་སྐྱིད་པོ་འདུག་རི་དཔེ་སྙིང་རྗེ་མོ་ཧང་སང་གི་སྐྱིད་པོ་འདུག་དེ། དེ་དེ་པ་ཚང་མ་མགྲོན་ཁང་དེ་ག་རི་དེ་ཚོ་ག་འདྲ་པང་བསྒྲིགས་ཤག་ད་ཆུ་ལོག་ལ་ཕ་གི་ནི་ལྟ་དང་། བེད་ཁར་ཞུ་བ་པང་བསྒྲིགས་ནི་ཤག་ཤག་ག་རི་དེ་གི། ཚང་མ་འདི་འདྲ་རེད། ད་ང་ཚོ་ད་ལྟ་ག་རེ་ཟེར་ན་ད་སྐྱིད་པོ་བཏང་མི་ཚེ་དེ་ལ་ཡོད་པ་དེ་ལ་སྐར་མ་1་ཡིན་ན་སྐྱིད་པོ་བཏང་ཐུབ་ན་ཁེ་བཟང་རེད། ཁྱེད་རང་ཚོ་ཡིན་ན་ཚང་མ་ཡིན་ན་དུས་ཚོད་བཏང་ན་མཚམས་མཚམས་སྐྱིད་པོ་བཏང་རོགས་གྱིས། དེ་ང་རོགས་པ་དེ་ཐི་རི་སི་སི་ཊར། དགེ་འདུན་ལགས་རེད་ཟེར། དེ་ང་ཚོ་འདི་འདྲ་ཞིག་དེ་དེ་རིང་ཞོགས་ཀས་སླེབས། དེ་རིང་མཚན་གཅིག་བསྡད་བསྡད་ཡིན་པ་དེ་དཔེ་ཡག་པོ་རེད་དེ། དེ་ད་ལྟ་ཁྱོད་ཚོ་སྐྱེ་དམན་ཁྱོད་ཚོ་དེ་ལྟ་ཁྱོད་ཚོ། དེ་དེ་གས་མ་དུས་ལོ་གས་མ་དེ་རེད་ང་ཚོ། དེ་རེད་སུ། བུ་མོ། བུ་མོ་མཛེས་མ་དེ། བུ་མོ་མཛེས་མ་དེ་རེད་ལགས་ཀྱི། དེ་བུ་མོ་མཛེས་མ་གཅིག་སྐྱེ་དམན་མཛེས་མ་གཅིག་ཨ་ཅག་མཛེས་མ་གཅིག་ཕ་གི་འདུག་ཨ་དེ། ཡ་ཨ་ཅག་མཛེས་མ་དེ་ཡ་ག་རང་ལ་མཛེས་མ་ལབ་མ་སོང་ཟེར་ཡ་སྐད་རྒྱག་བསྡད་ཀྱི་འདུག་དེ་ཡ་ཡིན་མཛེས་མ་ཡོད་རེད་དེ་ལྟ་དེ་ཡག་པོ་ཞིག་གདོང་མ་ལྟ་ད། དེ་དེ་འདྲ་རེད་ཟེར། དེ་ང་ཚོ་དེ་འདྲ་ཟེར་ན་ཆང་ཁ་ལེན་ཡིན་པ་དེ། དཔེ་སྐྱིད་པོ་འདུག་ད་ཁྱེད་རང་ཚོ་ཚང་མ་ཡིན་ན་ཉི་མ་གཅིག་མ་ཡིན་ན་དེ་དུས་ཚོད་བཏང་ནས་ཕར་ཚུར་སྐོར་ར་རྒྱག་ག་སླེབས་ན་སྐྱིད་པོ་འདུག་དངོས་གནས་ང་ཚོ་བསྡད་ས་གི་ཐ་མགྲོན་ཁང་དུ་དེ་རེད་ཤག་མགྲོན་ཁང་དུ་དཔེ་སྐྱིད་པོ་ཧང་སང་སྐྱིད་པོ་འདུག་མགྲོན་ཁང་དུ་དཔེ་སྐྱིད་པོ། དེ་བསྡད་ས་ད་ག་རང་རེད། མགྲོན་ཁང་དུ་ཚོ་ལ་དཔེ་བསྡད་ས་སྐྱིད་པོ་དེ་མགྲོན་ཁང་རེད། དེ་ཉལ་ས་གི་དེ་ཉེན་ཁ། ཉེན་ཁ་དེ་ཚོ་དཔེ་གྲ་འགྲིག་པོ་དཔེ་ཡག་པོ་འདུག་དེ་ནང་ལོགས་ལ་ཚང་མ་འདུག་ར། གློག་དང་ད་ཡ་ཊི་ཝི་དང་ཚང་མ་འདུག་དེ་བྱས་ན་དེ་ཡ་དེ་གི་ཡ་ཕྱི་ལོགས་ལ་འགྲོ་གི་ཡིན་ན་དགོས། དེ་ཡོང་མ་སོང་། དེ་ཕྱི་ལོགས་ལ་ཡིན་ན་དཔེ་ས་ཆ་དེ་གི་གཙང་མ་དཔེ་རྒྱ་གི་ས་ཆ་གཙང་མ་ཕྱི་ལོགས་ལ་དེ་འདྲ་རེད། འོ་དེ་ཚང་མ་གི་སྐྱིད་པོ་བཏང་རོགས་གྱིས། ད་ང་ཚོ་འོ་ཡ་ཉི་མ་གཅིག་ང་ཚོ་ཤི་ཚར་དུས་ད་མ་ནི་དངོས་གནས་ང་རང་ཚོ་གཅིག་འོ་ཡ་བུ་སྤུན་ཀྱག་ཡིན་ན་རེད། ར་རོགས་པ་ཡིན་ན་རེད། ཕ་མ་ངོ་ཤེས་པ་ཡིན་ན་རེད། སུ་ག་ཐུག་ཡ་ཡོད་མ་རེད། ད་ད་ལྟ་ཡོད་ཁ་སུ་ལ་དངོས་གནས་ཆུ་ཚོད་1་ད་དཔེ་རིང་པོ་རེད་ར། སྐར་མ་5་ཡིན་ན་ཧ་ཧུ་ཅན་སྐྱིད་པོ་བསྡད་ཐུབ་ན་མི་ཚེ་དེ་ལ་དངོས་གནས་ཡག་ཤོས་འདྲ་པོ་རེད་བསམ་བསམ་དྲན་གི། ཡ་ཡ། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དེ་འདྲ་རེད། ད་ང་ཚོ་གཙོ་བོ་འདི་ད་ཅི་ཅི་ཟམ་ཁ་དེ་དཔེ་སྐྱིད་པོ། དེ་ཟམ་ཁ་ཧང་སང་ཕྱི་ལོགས་ལ་སྐྱིད་པོ་འདུག་དེ་ཕྱི་ལོགས་ལ་རི་དེ་ཚོ་ག་འདྲ་དངོས་གནས་ཁ་ར་སྐྱིད་པོ་ད་ག་འདྲ་སྐྱིད་པོ་འདུག་ཡ་ཡ། དེ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།